ད་ནི་ཡང་ད་རིང་ང་རང་གཉིས་མེ་མོལ་ལ་སླེབས་ཡོད་རོ། ཏིས་ད་ལྟ་དེ་ཅེག་ཨིན་བྱེད། ད་རིང་ང་རང་གཉིས་མོལ་ལ་སླེབས་རེད། མེ་སོར། Mall of Mysore། ར་ད་འོང་། ཡོད་ད་ཡང་། ད་རིང་སྤུ་གུ་གཉིས་ཡོད་ད་ཡང་། སྤུ་གུ་གཉིས་དེ་བི་ཌིའོ་ནས་ཐོན་གི་མ་རེད་དགོངས་དག་ཅ་ལག་ཏིས་གཅིག་སྟོན་ག་ཚོགས་ཏེ། ཅ་ལག་དགོས་སྟེར་ཤ། གཅིག་རྒྱབ་ལོགས་ལ་སླེབས་ཏེ་འདུག་འོན་འདི་རུ་རེད། ང་ཚོ་ད་རེས་འོན་འདིར་ཕྱིན་ནས་ལྟད་མོ་དེ་ལ་ད་ད་རེས་ང་ཚོ་དེ་ལ་བསྡད་ཡིན་ང་རང་གཉིས་རོ། ཨ་ནི་ང་ཚོ་སྤུ་གུ་དང་ང་ཚོ་ང་རང་ཚོ་ད་རྩེད་མོ་ག་རེ་རྩེ་དོ་ད་རེས་སྤུ་གུ་དེ་ཚོ་ལ་ལོ་མང་པོ་ཅིག་སླེབས་སྐོར་དང་ང་ཚོ་ཕེ་མི་ལི་ཚང་མ་རུག་རུག་བྱས་ནས་དེ་ཨ་ནི་ཐུག་ཡོང་རེད། ཨ་ནི་གང་མགྱོགས་མགྱོགས། འདི་ཧི་རོ་ཞིག་དང་ངའི་བུ་རེད་ད། ཀྱེ་མི་ང་མ་བསད་ཡ་ང་དེ་ང་དབང་། ཁོ་གེ་དེ་པབ་ཇི་རྩེ་ཡ་ད་ཁོ། ཨོ་ཡེ། ཡ་རྒྱུ་མི་ཨེ་ནི་མི་ད་ག་རྒྱུ། ད་དེ་ངའི་བུ་ཆུང་ང་དེ་རེད། འགྲོ་གི་ཨ་མ་འགྲོ་གི། ད་དེ་རེད། ཨོ་ཨོ། བཀྲ་ཤིས། ཨོ་ད་ད་ཨོ། ངག་དབང་། ངའི་བུ་རྒན་པ། དེ་ཧེ་པི་རེད་ད་བུ་ཚོ། རེད་ད། རེད་འདི་སྦག་སྦག་བཏང་གི་འདུག་འདི་དེ་སྦག་སྦག་བཏང་གི་འདུག་དེ་སྤུ་གུ་རྒན་པ་བཏང་གི་འདུག་ཡ་གི་སྤུ་གུ་ཆུང་བ་ཞིག་བྱེད་ཀྱི་འདུག་འདི་དེ་སྦག་སྦག་བཏང་གི་འདུག་སྤུ་གུ་རྒན་པ་དེ་མོ་ཊ་བཏང་། ཨ་དེ་མོ་ཊ་བཏང་གི་འདུག་ད་དེ་རེད་ཅི། ཡང་ཞུ་རུ་ཏིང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 ་། ཝའི་ཝའི་ང་ག་ལེ་ག་ལེ། ཝའི་ཝའི་ཝའི་ཝའི། ཨོ་ཚང་མ་ལ་ད་ང་ཚོ་རྩེད་མོ་འགྲོ་རྩེ་རོ། རྩེད་མོ་འགྲོ་ས་རིང་མང་པོ་རྩེ་ཡིན། ད་ང་ཚོ་ཚང་མ་དེ་ལ་ནི་KFC སྒུག་དེ་ང་ཚོ་KFC ཟ་ག་སླེབས་ཡིན་པ། ང་ཚོ་KFC ཟ་ག་སླེབས་ཡིན། ང་ཚོ་སྒུག་དེ་ཡོད། ད་རེད་བཀྲ་ཤིས་གཡང་འཛོམས་ཀྱི་ཇུས། ང་རང་གཉིས་དེ་KFC བཀྲ་ཤིས་གཡང་འཛོམས། ཨ་མ་ཇི་གོ་ལ། ད་དེ་གའི་ཚང་མ་ཡོད་ར། ང་ཚོ་དེ་མ་ནང་མི་འཛོམས་འཛོམས་བྱས་ཏེ་མི་མང་བཀའ་དྲིན་རེད་ར། མི་མང་ཁྱེད་རང་ཚོའི་བཀའ་དྲིན་གྱིས་ང་ཚོ་དེ་ད་ཇུས་པེབ་སི་ཚང་མ་ལ་པེབ་སི་མཆོད་དགོས། KFC། འདི་ཁ་རེ། བར་གར། ཕྲེན་ཆི་ཕ་རའི། དེ་དང་། ཨ་ནི། བར་གར། བར་གར་དེ་བར་གར། ཁྱེད་ཚོ་བཀའ་དྲིན་དུ་ལོ་ཁྱེད་རང་ཚོ་སབ་སི་ཀ་རའི་བར་བྱེད་ར་ནི་ང་གཉིས་ལ་ཡུ་ཊུབ་པེ་ཤ་རག་རག་འདི། ཡ་ཡ་ནི་ཚང་མ་ལ་ཨ་ནི་ཞུ་ཡ་སྟོན་གི་སྟོན་གི་བྱ་གོ། ཚང་མ་ལ་མགྱོགས་པོ་མཇལ་ཡོང་། Cheers. The next day. ཚང་མ་ལ་ཞོགས་པ་བདེ་ལེགས། ད་ད་རེས་ང་རང་གཉིས་ག་ལ་བ་རེད། དང་པོ་ད་ང་རང་གཉིས་མེ་སོར་ལ་བསྡད་ཡིན་པ། ང་ཚོ་སྤོ་དང་ང་ཚང་མ་ར་ཕྱི་པོ་ཆགས་ནས། ད་ད་རེས་ང་རང་གཉིས་ཞོགས་ཇ་ཟ་ར་ཨ་ནི་ཕར་འགྲོ་ཡ་ཡིན། ཕ་རེ་ཕར་འགྲོ་ཡ་རེད། ང་ཚོ་ཛུ་ལ་འགྲོ་ཡ་རེད། ཛུ་ལ་ར་སེམས་ཅན་གཅེས་འཛིན་ཁང་ལ་འགྲོ་ཡ་རེད། ད་ང་ཚོ་འོ་འདི་བྱས་ནས་སྟོན་གི་སྟོན་གི་བྱས། ང་ཚོ་ད་ལྟ་ཞོགས་ཇ་ཟ་ཡ་ཡིན་ར། ཞོགས་ཇ་སླེབས་མ་སོང་། འདི་འགྲོ་བྱེད་བསྡད་ཡོད། ད་ལྟ་མེ་སོར་ཁོ་རང་ལ་ངས་ཅ་ལག་འདི་ཞུ་མེ་སོར་པ་དེ་རེད། ད་ཡ་ཅུང་སྟོན་གི་སྟོན་གི་ཆོག་གོ། A few moments later. ལ་ཡང་བསྐྱར་ད་ང་ཚོ་ཨན་ཌར་གྷ་རའུན་ཌི་ལ་འགྲོ་ཡ་རེད་རོ། ཛུ་ལ། ནང་ཁ་གསར་པ། ཨོ་ནང་ཁ་གསར་པ་རེད་ཤག་དེ་ནས་ཡར་ལྟ་ཞིག་དེ་ནས་ཡར་ཐོན་དགོས་འདུག་ར། དེ་ནས་ཡར་འགྲོ་ཡ་རེད་ཤག་ད་ཁོང་ཚོ་དེ་ནས་ཅེག་འགྲོ་བྱེད་ཀྱི་ཡོད་ས་རེད་རོ། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ཅེས་ཛུ་ལ་ལུས་ར། རྒྱབ་ལོགས་ལ་ད་ང་ཚོ་རྒྱབ་ལོགས་ལ་མི་ག་ཚོད་མང་པོ་ཡོད་རོ། ཨ་འདི་འགྲོ་བྱེད་རེད་ཤག་ཛུ་འདི་རེད་ཤག་དེ། ཤེས་སི་གང་ཊི་ཀེ་ཊི་གཏོང་ས་ཕར་རེད། ཇོ་ལ་ཅེག་བྱེད་ས་ཞིག་ཏོ་རང་ཅག་ལེན་ག་འདྲ་མང་པོ་ད་གེ་ཊི་ཁོ་ར་འདི་བཟོས་ཤག་ད་ངའི་ཀེམ་ར་ཡག་པོ་ཡག་པོ་མཐོང་མི་འདུག་ཨ་ཕི་ནས་ཐ་ར་ས་གེ་ཊི་ཕར་ཕྱོགས་སའིཌ་ནས་འཛུལ་དགོས་འདུག་ཨན་ཌར་གྷ་རའུན་ཌི་ནས་ཚུར་སླེབས་ས་ཞིག་འདུག་ར། འོ་འདི་འགྲོ་ཅི་རེད་ཤག་སྟོན་གྱི་སྟོན་གྱི་བྱེད་དགོས། བཀྲ་ཤིས་ཅིག་བཤད་ད། ད་རིང་ང་རང་གཉིས་ག་པར་སླེབས། རེད། ཛུ་ལ། ཛུ་ལ། དང་པོ་ངེད་ལ་མི་སྐོར་ར་རྒྱག་ག་སླེབས་པ་མི་ནད་པ་ཅིག་ལ། ཨ་ནི་དེ་ནས་ཚུར་ཅིག་ནས་ཁྱམས་སླེབས་པ་ཞིག་ད་སྤུ་གུ་གཉིས་ཁྲིད་ནས་སླེབས་ཡོད་ར། མ་ལོ་ད་མ་ལོ་ཁོ་ར་ཁྱད་མེད་ར་མ་ས་སྤུ་གུ་ཁྲིད་ནས་ཡོང་རྗེས་ཨ་ནི་དེ་རིང་ཞོར་དེ་ལ་སྤུ་གུ་དེ་ཁྱམས་ཁ་ཁྲིད་ཟེར་པ། ཨ་ནི། ཨ་ནི་ཛུ་རེད་ད། ཛུ་ལ་ག་འདྲ་ཡོད་ན་ནི་ལྟ་ལོ་སེམས་ཅན་ཆུང་ཆུང་ཆུང་། ད་བྱིའུ་ད་བྱིའུ། ཁྱེད་ནས་བྱིའུ་འདྲ་མི་འདྲ་འདུག་ཀ་ལར་འདྲ་མི་འདྲ། བྱིའུ་སྙིང་རྗེ་ཆེ། ཀ་ལར་འདི་ཚོ་ཨ་ཁུ་ནས་ཚོ་ཀ་ལར་འདྲ་བོ་འདི་འདྲ་འདུག་ཨ་ནི་འདྲ་མི་འདྲ་འདི་ནས་བྱིའུ་སྣ་ཁ་གསུམ་བཞི་འདུག་འདི་ན་ད། དེ་ས་ག་ལ་འདུག་དེ་དུ་མ། དེ་རྨ་བྱ་དཀར་པོ་ད། སྒྲོ་མི་འདུག་རྨ་བྱ་སྒྲོ་ཕུད་ས་ཞིག་སྒྲོ་མི་འདུག་ར། རྨ་བྱ་དཀར་པོ་རེད་ཤག་མགོ་ལ་རྨ་བྱ་དཀར་པོ་རེད་ཤག་འདི་བྱས་ནས། རྨ་བྱ་མགོ་ལ་རྐང་གསུམ་ཞིག་འདུག་འདི་པི་ཀོག་དེ་ཨིན་ཌི་ཡན་བུ་ལུ་པི་ཀོག་འདི་ངན་ད་ཞིག་སེམས་ཅན་ཡིན་ཤིང་སྡོང་ག་ལ་རྨ་བྱ་ངན་ད་ཞིག་རྨ་བྱ་ཕོ་རེད་ཤག་མོ་རེད་ཤག་དེ་ཚོ། ཤིང་སྡོང་ག་ མོ་རེད་ཤག་ཕོ་དང་མོ་ལ་ནི་ཡོད་ར། དེ་འདི་ཕོ་རེད། འདི་ཕོ་ར་ཕོ་འདི་ཡོད་རེད་ར། མོ་ཕ་གི་དང་གུ་རི་གུ་རྐྱང་རེད་ད་ཕ་གི་ལ། ཕ་གི་འགྲོ། ཕར་འགྲོ་ས་དེ། ཕ་གི་དེ་མོ་རེད་ར། འོ་འདི་མོ་རེད་ཤག་ཨ་ནི་འདི་ཕོ་དེ་རེད། རྨ་བྱ། སེམས་ཅན་ཛུ་ནང་ད་ང་ཚོ་མང་པོ་རོ་ཞིག་འདུག་ར། བྱིའུ་བྱ་རྒོད་འདུག་དེར་བྱ་རྒོད། ར། ཨི་གལ་འདུག་ར། ད་བྱ་རྒོད་མང་པོ་འདུག་ཨ་ནི་ཨ་ཁུ་ལེན་ཚོ་འདུག་ར། ཨ་ནི་ད་བྱིའུ་ད་དཔེ་མང་པོ་འདུག་ཡིན་ནའི་བྱིའུ་ཚང་མ་ད་ལྟ་གཉིད་ཁུག་བསྡད་ཤག་བྱིའུ་ཚང་མ་གཉིད་ཁུག་བསྡད་ཤག་གྲོགས་པོ་ཚོ། སྦུག་ལ་ཡ་ད་མིང་ད་གཉིད་ཁུག་བསྡད་ཤག་ཨ་ནི་སྦུག་ལ་འཛུལ་བསྡད་ཤག་འདི་བྱ་དེ་འདི་མང་པོ་མཐོང་གི་ར། ངས་སྟོན་གོ་ཁྱོད་ཚོ་ལ། པར་འདི་རེད་ར། འདི་ད་ཕ་གི་ད་ད། མང་པོ་འདུག་འདི་གི་དེ། ཁོ་རང་གཉིས་འཛིང་གོ་ར། འོན་ཏེ་གི་རེད་ད་ལ་བ་ད་རོ། ད་ཕ་གི་སྤུ་གུ། བྱ་དེ་ལྐུགས་པ་མ་རེད་འདི། ད་དེ། ནང་ལོགས་དཀར་པོ་དཀར་པོ་ཞིག་འདུག་དཀར་པོ་རེད། དཀར་པོ་ནག་པོ་རེད་ཤག་ཆུ་ཐིགས་པ་རྒྱག་པེ་རོ་འདི་ཚོ། སྒང་འདི་ཚོ་ཉག་པ་རེད། ཧའི། གཅིག་ལ་ད་ནི། ཧེ་ལོ། ཧའི། གྲོགས་པོ། ཧའི། སྙིང་རྗེ་ལ་ཀ་ལར་དམར་པོ། དེ། ཕ་གི་ད། ངའི་རྒྱབ་ལོགས་ལ། ཡག་པོ་མཐོང་གི་མི་འདུག་ཕ་གི་ད་དུ་གང་དེར། གང་ཁོ་རང་ལ་ཅི་ལྟ་ཅི་འདུག་ར། འདི་བཞིན་བསྡད་ཤག་ཅིག་གི་རྩ་དེ་ངས་བསྡད་ཤག་ओ महाराज, नमस्ते। आप कैसे हो? ठीक हो? तुम्हारा पूंछ थोड़ा सा हिलाओ भाई। हाँ। ओ भाई साहब, थोड़ा सा इधर देख लीजिए। क्या भाई? हाँ, इधर, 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 इधर थोड़ा सा मेरे तरफ थोड़ा सा देख लीजिए भाई साहब, बड़ा भाई। དེ། ཅི་ལྟ་ཆུང་ཆུང་ཞིག་འདུག་ཡ། ཁོ་རང་གཅིག་པོ་འགྲོ་ཡིན་ས་རེད། གཞན་དག་མི་འདུག་དེ། སིང་གལ་རེད་ཤག་དེ། ཡ་ཤི་ད་དེ་གྲོགས་པོ་སྒུག་ད། ཁོ། དེ་འགྲོ་ཞིག་ལས་སོ་ར། ད་དེ་ནས་མར་འགྲོ་ར་ཡང་། དེ་ལ། ཁ་ལ་བ་ར་ཡང་དེ་ལ་ཊའི་གར་བསྡད་ཤག་ཊའི་གར་ཕར་ལྟ་དགོས་ར། ཊའི་གར་ཧ་ངེས་དེ་མིན་ད་ཊའི་གར་མང་པོ་ཡོད་ར་ད། འཛམ་བུ་གླིང་འོ་ར་ཊའི་གར་རེད། ཊའི་གར་རྐང་གཅིག་རང་གཅིག་འདུག་ད། ཡར་འཛུལ་མར་ཐོན་ཡར་འཛུལ་མར་ཐོན་བྱེད་དེ་ཁོ་རང་ཁོ་རང། སེམས་ཅན་དེ་ཚོ་སྙིང་རྗེ་རྗེ་རེད་ད། དེ་ནས་ཞུ་དེ་འོ་ར། དོན་ངས་གྲོད་ཁོག་རེ་སྙིང་རྗེ། ཧ་ཏུ་གོ་ག་ས་ལ་ར། ཡ་ད་ཚེ་འདིར་ད་མི་ལུས་ཅིག་ལེན་ཚེ་རྗེས་མ་སེམས་ཅན་གཟིགས་དང་འདི་ནི་གཅན་གཟན་སྒང་ལ་བླུགས་ཡས་དེ་འདྲ་སྐྱེ་བ་མ་ལེན་པ་ཤོག་ལབ་ནས་སྨོན་ལམ་རྒྱག་རེད། གཅན་གཟན་སྒང་གཏོར་ཡ་གཏོར་གུར་ཁོ་རང་ཁོ་རང་དེ་ཤོད་ལ་འཐོར་འདུག་ར། ཡ་ཡ་ད། ཨེ་གང་སྟོན་གི་སྟོན་གི་བྱེད་དགོས་ང་ཚོ་ཡས་ཡས་འགྲོ་གི་ར། ད་ལྟ་ད་འགྲོ་དེ་འདི་འགྲོ་དེ་ཡོད། ད་ད་ལྟ་ཡོད་མ་ར། ད་ད་ལྟ་གཟིག་དཀའ་བོ་ཞིག་འདུག་གཟིག་དཀའ་བོ་གཅིག་ན་ ཅིག་ང་ཚོ་མདུན་ལ་ད་ར་གླང་ཆེན་དེ་ང་ཚོ་གཅིག་གཏམ་རྐྱང་ཟེར་ར། ཁོ་ད་དེ་ང་ལ་བཀྲ་ཤིས་བདེ་ལེགས་ལབ་འདུག་ཟེར་གཟིག་གི་གླང་ཆེན་གྱི། ཡིན་གྱི་ར་ཧ་གོ་གི་ཡོད་ཀྱི་ར། ཁོ་རང་གླང་ཆེན་འགྲོ་ཞིག་ཏོ། འོན་ཏེ། ཡ་ཡ་འདི་སྟོན་གི་སྟོན་གི་བྱེད་དགོས་ར། དེ་གར་དུ་ད། ལྟ་དགོས་ར་གར་དུ། སེམས་ཅན་རྒྱལ་པོ་ཉལ་བསྡད་ཤོག་ད། ཨེ་ད། ཅི་སེམས་ཅན་ལ་ནི་གཅིག་གཉིས་གསུམ་ཙམ་མི་འདུག་ཡ་སྙིང་རྗེ་རེད། ཨོ་ཁོ་ཚོ་ད། ཚུར་སྐད་བཏང་ནས་ཡོང་ས། ངའི་རྒྱབ་ལོགས་ལ་མི་ག་འདྲ་མང་པོ་འདུག་སེམས་ཅན་གཅིག་ལྟ་ས་ལ་མི་ཆག་པ་ཆག་པ་འདུག་ར། ལྟ་ཡ་རག་མི་འདུག་ར། ཡག་པོ་བྱས་ནས་འཚང་ཁ་ཡང་མི་འདུག་འཚང་ཁ་རྒྱག་ནས་འཚང་ཁ་ཁོ་ར་རྒྱག་ནས་འདུག་ད་སེམས་ཅན་ལ་ནི་སྙིང་རྗེ་རེད། ཊའི་གར་འགྲོ་ལ་ཡོན་འགྲོ་ད་ནི་གཅིག་གཅིག་སུ་མི་འདུག་མི་འདུག་མ་གཞི་ད་ར་སེམས་ཅན་བདག་དགོས་དེ་ང་ཚོ་མི་མང་རེད་ད་ལོ་ནོར་འཁྲུལ། མི་མང་ལྟད་མོ་ལྟ་ག་འགྲོ་གོ་ར། ཨ་ནི་སྟོན་གོ་ར། ཁོ་ཚོ་གཟིམ་ནས་ལྟ་གོ་ར། ཞེ་པོ་ཤ་ར་གོ་ར། མ་འོངས་པ་ལ་བོད་རང་བཙན། མི་མང་མ་འགྲོ་ནི་ར་ཨ་ནི་ར་ཡིན་མ། བོད་རང་བཙན་ཐག་པ་ཅན་གཅན་གཟན་ང་བཟོ་གི་ཡོད་ཀྱི་རེད་ད། དེ་བཟོ་མ་རེད་བཟོ་མ་རེད། ག་ཅི་ནས། བོད་པ་ར་གཅན་གཟན་ང་བཟོ་མ་རེད། སེམས་ཅན་སྙིང་རྗེ་གི་ར། ཏིས་ད་ངས་ཕི་ནས་ཡག་པོ་བྱས་ནས་སྟོན་གོ་ལོ་ཁྱོད་ཚོ་ལ། རྒྱལ་པོ་ཕེབས་ཀྱི་ད་ད། Kingdom of Lion། ཝ་འདི་ཆེན་པོ་འདུག་དེ་ད་ལྟ་ཅིན་པན་ཅི། ཅིན་པན་ཅི། ང་ར། ད་དེ་གི་ད་དེ་གི་གཏོང་ང་རེད། དེ་ད་ལྟ། ངའི་ཀེམ་ར་དེ་ད་གཙང་མ་མི་འདུག་འདི་ཤེས་ཀེམ་ར་དེ་གི་ཆུ་ད། སེམས་ཅན་རྐང་གཅིག་གཉིས་གསུམ་དུ་མི་འདུག་ཚེ་རིང་རྒྱུ། སེམས་ཅན་མི་འདུག་སེམས་ཅན་ཁང་པ་ཞིག་མི་འདུག་སེམས་ཅན་དེ། སེམས་ཅན་ཉུང་རུ་ཡོད་འགྲོ་ཚར་ཤག་གསར་པ་བླུག་ཡས་བཞག་ནས་ཉུང་རུ་འགྲོ་ཤག་ད་ཡིན་ནས་བླུག་ས་གསར་པ་མང་པོ་བཟོས་ཀྱི་འདུག་ར། མི་དེ་ཚོ་ང་ཚོ་ཐོན་སྐོར་ཕན་ནས་ཚོ། གསར་པ་མང་དྲན་བཟོས། དེ་བཟོས་དེ་གཅིག་བཟོས་ཏེ། དེ་བཟོས་ཏེ་གང་དུ་འདུག་པ་ར་མང་དྲན་གསར་པ་བཟོས་ཀྱི་འདུག་གང་སེམས་ཅན་ག་ནས་ཚང་མ་སླེབས་ཡོད་ན་གང་ཡིན། ཛུ་དེ་ཡོད་ཆེན་པོ་དང་ད། ཛུ་དང་ཆེན་པོ་ད་ཡོད་རེད། སེམས་ཅན་མི་འདུག་ཨ་ནི། གཅིག་གཉིས་མི་འདུག་ར། ད་འདི་ནང་ལ་ཡོད་རྒྱུ་ར་ཡང་གཅིག་འདུག་མ་རེད། འདི་ན་ཊའི་གར་དཀར་པོ་དེ་ཡོད་ན་ཅིག་ཡོད་རྒྱུ་རེད། ཨ་མ་ཞིག་མི་སྐྱོར་ཞེས་པིའུ་འགྲོ་འདུག་རེད། ཡང་ཉམས་སོ་གཅིག་ཆོས་ར་ཡིན་ནོ། ཉམས་འདུག་ལངས་འདུག་ཤག་གཅིག་ལངས་གཅིག་ཉམས་འདུག་དེ་སུ་འཛིན་ཚུལ་ཞིག་ཡག་འདུག་ལངས་འདུག་སྐོར་ཐོན་གྱི། སིམ་ད། རེ་ནོ་ཉེ་དེ་ཤེས་ར་ད་ཁོས་བླང་དགོས་ས་ད། ཁ་ལག་སྤྲད་དགོས་ར་དེ་ཡིན་གྱི་ར། ཨམ་ཅོག་ཆུང་བ་ཞིག་ཏུ་ད་བོད་ཀྱི་མི་དེ་བླང་ག་འགྲོ་ངེས། ཁོ་ལ་ཨ་ནེ་གེ་སྤྲད་པ་བླང་རོགས་ཞིག་ཏུ་ལེན་པ། ད་ཁོ་བླང་ག་འགྲོ་ཡིན་གྱི་ཁོ་ཡང་ཞིའུ་ཡིན་ད་འདུག་བྱ་ག་ཅིག་སྐོར་དེ་ང་ཚོར་བསྟུན་སྐོར་ད། གཅིག་གཡུག་ད་ཧ་ཁོ་ ཡང་གཅིག་མ་རེད་འགྲོ་ལ། དེ་ཀེམ་ར་ནག་པོ་ནག་རྐྱང་མཐོང་འདུག་ཀེམ་ར་ནག་པོ་ནག་རྐྱང་མཐོང་འདུག་ར་ནོ་དེ་མིན། མ་ཚད་ར་ནི། དུས་ཀེམ་ར་རེད་དོ་ནི་རྒྱབ་ཀེམ་ར་རེད་མི་འདུག་ཁྱོད། བདེ་པོ་རེད་དོ་ཁོ་རང་ངས་བདེ་པོ་རེད་ཤག་ས་ད། ཁོ་གཅིག་ཚུར་གཅིག་ཁྲིད་ཤོག་ད། དོ། གཞུ་གུ་ཆུང་བ་ཞིག་འདུག་ཚུལ་ནི། གཟུགས་པོ་ཆེན་པོ་བྱས་ར། ཤ་བ་ཆུང་ཆུང་བྱོས་ད་ད། སྐམ་པོ་སྐམ་པོ་བྱོས་ང་ཚོ་བས། ཁ་ལག་ཡག་པོ་རག་གོ་མ་རེད་སྙིང་རྗེ། ཁ་ཤས་ལ་ད་ཕ་གི་ད་ད་ཅུང་ང་ལ། ཨེ་ཚེ་ཕ་གི་ད་ད། སྐམ་པ་ལ་ཤ་བ་ཨ་ཕ། འོ་འོ་འདི་ལས། ཨ་མ་མོ་འདུག་འདི། ཨུ་པ་ཅི་མི་འདུག་ཨ་མ་མོ་འདུག་འདི། འདི་བ་དེ་ཤ་བ་གཅིག་འདུག་དེ། དོ། དེ་ཤ་བ་གཅིག་དོ། འདི་ཚོ་ཁ་ཅིག་ཙམ་མ་ད་མི་འདི་ད་ནི་ཚང་མ་ད་ནི། ཨ་ཕ་དེ་ཨ་མ་མོ་འདུག་འདི། ཤ་བ་ཨུ་གུ་ཡོད་སྐྱེ་བོ་རྐྱང་རྐྱང་རེད། ད་དེ་བ་ཏིས་གཅིག་ཨོ་ཡུ་ནིག་ཡུ་ནིག་དཀྱིལ་མ་ནག་པོ་དེ། ཨོ་དཀྱིལ་མ་ནག་པོ་དེ་དེ་ནག་པོ་ཞིག་འདུག་དེ་དེ་ནང་བཞིན། དེ་ལ་འདུག་དེ་བ་དེ་འདུག་དེ་འདི་ལ་ནག་པོ་གཉིས་གསུམ་ཞིག་འདུག་དེ་ནས་པ་ཡི་དོ། ཡག་པོ་གཅིག་གཉིས་མང་པོ་འདུག་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་མང་པོ་འདུག་ནག་པོ། ཤ་བ་འདི་མང་པོ་འདུག་ར་བ་ག་ས་ལ། ད་འདི་བ་དེ་ལ་ཡང་ཤ་བ་གཅིག་འདུག་ར། གང་འདི་ཤ་བ་ཆུང་ཆུང་རེད་ཞིག་ངས་སྟོན་ས་བི་ཌིའོ་ནང་བླུགས་ཡོད་ར། དེ་བ་འདི་ད་ངས་སྟོན་གོ་ཁྱེད་རང་ཚོ་ལ། ཌིའར་པཱརཀ་ལས་སྐྱོ་ར་ཕིལ་ལས་ཏེ། ཌིའར་པཱརཀ་ལས་སྐྱོ་ར། ག་འདྲ་སྙིང་རྗེ་མོ་འདུག་སེམས་ཅན་དེ། ཟ་སྟངས་འདི་ཚོ་ཁ་ནང་ལ་མི་ཤ་ཚ་མི། མ་དེ་ལ་ཕུག་ཟ་དེ་ཞིག་གོ། མི་དེ་ཆ་ཤས་ཀྱང་རེད་འདུག་ད་ཟ་སྟངས་དེ། མི་ལྟ་ནི་དེ་ཚོ་ག་འདྲ་འདུག་བ་ལ། འདུག་བ་མི་ལྟ་ནི་ག་འདྲ་མང་པོ་འདུག་འདི་དེ་བཀྲ་ཤིས་གཡང་འཛོམས་ཀྱི་ཕེ་ཝ་རི་ཊི་དེ་སྔས་མ་ནས་ཁོ་མོ་འདི། མི་རྒོད་མི་རྒོད། ད་ཡང་ཨ་འདི་འདྲ་ཅི། ཨོ་སྙིང་རྗེ་ལ་ད། མི་རང་རེད་ཤག་པ། ཆ་ཆ་མཁན་འདྲ་མི་མི་འདི་འདྲ་འདུག་ཨ་དེ་གུ་གུ་ཞིག་ད་འོན་ཏེ། ཀྱེ་ཡར་ལངས་ད། ཁྱོད་ཁོང་ལོ་མ་རྒྱ་ད་སྤུ་རུ་ཁྲེ་ཁྲེ་འདུག་ཨ་ནི་གཅིག་མིན་ན་མི་འདུག་དེ་འདི་ནང་ལ། པ་རྩེད་མོ་ག་དུས་ར་རྩེ་གི་ཡིན་ན། ཝའི་ཚུར་གཅིག་ལྟ་ད་ཡ། ལོ་ཚུར་གཅིག་ལྟ་ད། རེད་རེད་རེད། ཨོ། ཁ་དུ་དུ་ཆེ། རྐང་པ་དུ་སྟོན། ཨོ་མེ། ཨེ། གོང་མ་རེད་ཀྱེ། ཡག་པོ་བྱས་ནས་ལྟ་འོས་ལྟ། ད་འདི་ཛེ་བྲ་རེད། ད་ངའི་ཀེམ་ར་ནང་དུ་ཛེ་བྲ་ཡག་པོ་ལེན་གྱི་མི་འདུག་ད་ཁོ་གཉིས་འདུག་ར་དེ་ལ། གཅིག་པུའི་ཁང་པ་ནང་ལ་འདུག་ངའི་སེམས་ཅན་ལ་མང་པོ་སྟོན་མི་འདུག་ཡ་དེ་ལ། དོང་འགྲོ་སྦས་ནས་བསྡད་དེ། ཨོ། བ། ད་འདི་རུ་རེད་ཤག་ར་ང་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ཞུ་ལ་ར། འདུག་གོ། ད་མི་ལྟ་ནས་མང་བ་ཞིའུ་ཅི་ལས་ཤི་དེ། ཁྱི་སྤྱང་། རང་རེད་ད། ད་ཡོད་གཅིག་ཏུ་ཡོད་གང་ལ་ངས་དེ་ཤི་དེ་ཤི་དེ། མང་ཆེ་བ་དེ་ཕ་གི་མང་ཆེ་ཉན་དེ་ཤི་དེ། ཨོ་ཕི་གལ་དུ། དེ་ལྟ་སི། མ་ལ་བས། ཀེམ་ར་དེ་བས་ཀེམ་ར་དེ་ཇུ་ག་ཆེན་པེ་སང་ཡང་དེ་དོན་ཁོ་ར་ཀེམ་ར་དེ། དེ་གཅིག་དོ་ཐོམ། པེ་གེ་ལ་གཅིག་ཨམ་རོ་ཆེ། ཨ་ཁུ་དེ་ཡང་དེ། ད་ད། གཅིག་ད་ས་པེ་གེ་པེ་གེ་འགྲོ་དེ། ཨམ་ཅོག་ཆེ་ལ་དོ་ཐོམ། འདུག་འོང་ཡ། ད་ཁོ་ཚ་བ་ཚིག་ཡོད་ས་ར་ཁྱིམ་ནང་སྐྱེལ་བསྡད་ས་མིན་ད་འོན་ཏེ། བ་ལུ་ཇི། ཇི་ཇི། བ་ལུ་ཇི། རྒྱག་པ་དོ། ད་ཁོ་ཚ་བ་ཚིག་སྐོར་དུ་སྙིང་རྗེ། དེ་ན་བབས་ས་འདུག་ཨ་ནི་འོ་ལ། ཚིག་འོས་ཟེར་བ། བ་ལུ་ལ། ཡོད་ཆུ་ནི་ཡོད་ཀྱང་ཤར་བ་ཁོ་ཚོ་ལ། འདི་ཤ་བ་འདི་ཞིག་འདུག་སྟེ། ཟམ་པ་གིན་དུ་དེ་ནས་ཤ་བ་དེ་རེད་ས་ད་ང་ཚོའི་བུ་གི། ད་པ་བ་མ་ནི་སློབ་སྦྱོང་ཡོད་མ་ར། འདམ་པ་རེད་ཤག་རྐང་བཙུགས་ནས་དངོས་གནས། རྐང་འདི་འདམ་པ་བཟོས་རྒྱུ་ཞེས་ཁོང་ཚོ་རྐང་འདི་ལས་དེ་གཟུགས་པོ་པོ་ར་འདམ་པ་རེད། ཁོང་ཚོ་ལེན་རྒྱུ་མི་འདི་འདམ་པ་དགོས་རེད་ས། སེམས་ཅན་ཐང་ལ་འགྲོ་ཕོ་ཆུ། མེད་འགྲོ། ཆེན་པོ་ཞིག་ནི་མེད་ད། ང་ན། དེ་ཚོ་ཕོ་རེད་ཤག་ངོ་མ་ང་དོན་དེ་ན། ར་ཅོ་དུ་བ་ཡོད་རྒྱུ་ནི། ཡང་ཕི་གེ་ལ་གཅིག་ཏུ་ཀ་ལར། ཕི་གེ་ལ་གཅིག་ཏུ། འདི་སྔོན་མ་ནས་ཀོ་རོ་ཆེན་པོ་བྱོས་ཨ། ཁོ་ལ་ཆུ་གཏོང་གི་དེ་འགྲོ་ས་རེད་སྙིང་རྗེ། ད་གླང་ཆེན། ཨ་བུ་གླང་ཆེན། ད་སླེབས་ད་ང་ཚོ་ར། ཨ་ལས་སྙིང་རྗེ་ལ་སེམས་ཅན་དེ་ཚོ། ཡ་མོ་རང་ཡང་ག་འདྲའི་སྙིང་རྗེ་མོ། བཀྲ་ཤིས་མོ་རང་ཡང་། ཟེར་མ་ཡོད། ད་ལྟ་ཕ་གི་དེ་གླང་ཆེན་གཅིག་རང་གཅིག་ཆུང་ཆུང་རེད་ཤག་ལོ་ཡོད་ཆུང་ཆུང་རེད་ཤག་ད། ཨོ་ཞེ་དེ་ཀ་ད། ད་ལྟ་ཁོ་གཟུགས་པོ་ག་འདྲ་འདར་གི་གླང་ཆེན་དེ། སྙིང་རྗེ། ད་ལྟ་རྐང་པ་ལ་ལྕགས་ཐག་བཏགས་ཤག་ར། སྙིང་རྗེ། ཨོ་བཏགས་ཤག་ཨོ་བཏགས་འདུག་ང་། མཆེ་བ་ད་ལྟ་མཆེ་བ་གཏུབ་ཤག་མ། གཏུབ་འདུག་མཆེ་བ་དེ་གཏུབ་ཤག་ཁོ་རང་གཅིག་པོ་སྐྱིད་པོ་རེད་ཤག་སྤྲེའུ་ད་ལྟ། ག་འདྲ་གཙང་མ་འདུག་ཤམ་ཐབས་འདུག་སྤྲེའུ་གོ་ག་ས་འཁྱམས་འགྲོ་འདུག་དཀོན་མཆོག་རེད་རེད། ཡོད་འགྲོ་དེ་ཤག་སྤྲེའུ་སྤྲེའུ། སྤྲེའུ་གསུམ་དང་པོ་འགྲོ་དེ་ཤག་ཞི་མི་ཞི་མི། ཨེ་དུང་གཡུག་ནས་འཇོག་ཀེ་ཀེ་ཀེ། ད་དེ་འདི་ལས་དེ་བཙུགས་ཡོང་ད། མཐོང་འགྲོ་གི། Hey bro, get up, man. ལངས་ད། ལངས་ད། Get up. Hakuna Matata. སྦྲུལ། སྦྲུལ་མཐོང་མ་མྱོང་བ་འགྲོ་བྱེད་ཀྱི་དང་ང་ཚོ། ར། ད་ཡོད་སྦྲུལ་གཅིག་ཡོད། ཡོད་ཡོད་ཡོད་སྦྲུལ་ཡོད་དེ། སྦྲུལ་ལྕགས་ཡོད་ཤི་དེ་དེ་ཤི། འདིའི་ནང་ལ་སྦྲུལ། དེ། ས་ད་ཁོ་ག་ཞིག་གོང་ལི་ཛད། གཅིག་རང་གཅིག་ཏུ་ལི་ཛད། གཉིས་དུ་ཡོད་གཅིག་ཡོད་ཤིང་སྡོང་བར་ལ་འཛུལ་བསྡད་དེ། ཡག་པོ་མཐོང་མི་འདུག་ཡོད་ད་ལ་སྦྲུལ། ཨ་ལས། མི་གང་འདི་སྦྲུལ་ཆགས་པ་ཁོ་ར་འདུག་གི་རེད། འདི་ལྟ་སྟེ། ཀོ་བྲ་ཀོ་བྲ། ཡུལ་ལ་ས་ཡི་གནས་ཉིད་དུ། འདིའི་ནང་འདུག་གོ། དེ་ནང་ལ་ཡོད་པ་ཞིག་ནང་དེ། ནང་དེ། ཕ་གི་ན་དེ་ཆུང་ཆུང་། ཆེན་པོ་དེ་འདྲ་མང་པོ་ཡོད་དེ་ནི་ཅི་རེད་ཡིན་ནི་དེ་ཚོ་མི་འདུག་ཨ་ནི། ཨ་ཅི་ཀ་ཏོ་ཤི་ཏོ་ར། जिंदा है माँ, दो ही ना है, एक है माँ, एक है देख। देख उसका चमड़ा निकालता है। དོང་ད་ད། ཁོ་ད་ཁ་ག་འདྲ་བཏང་འདུག་ཁོང་ཚོ་དེ། རླུང་ལངས་ཁ་སྐོར་བཏང་འདུག་གཉིས་འདུག་གཅིག་བ་དེ་འདུག་ཨ་ལས་དེ་གམ་དེ་དེ་ནང་ལ་ཉལ་འདུག་དེ། མིག་བཙུམ། གཟུགས་པོ་ཁོ་ར་ག་འདྲ་འདུག་དོ། དེ་རེད། ད་ལྟ་ཆུ་སྲིན་དེ་ཚོ་ཀུན་ལག་པ་དེ་ཚོ་མིའི་ལག་པ་འདྲ་ལ་སྤུ་གུ་ལག་པ་འདྲ་ལ། རོ། གདོང་པ་དེ་ཚོ་ག་འདྲ་ཞིག་ན་ཚོ། ཨོ། ཁོ་ག་ནས་སླེབས་ན། ཁོ་ག་ནས་སླེབས་ན་ནང་ང་བཏང་ད། ར་སྟ་ཆོ་རོ་ར་སྟ་ཆོ་རོ། ಹೋಗ್ ಒಳಗಡೆ ಹೋಗು, ಎಲ್ಲ ತಗೊಂಡೋಗ್ಬಿಡ್ತಾರೆ ನಿನ್ನ. ಸರಿ ಇಲ್ಲ. ཨོ་ཆུ་སྲིན་ནང་ལ་མ་ཆོམ་མི་འདུག་ཁོ་ཁོ་སྤོ་གི་ཞིའུ་རེད་ཤི། ཁོ་ཚོ་སྤུ་གུ་དང་ཚང་མ་འདུག་ནང་མི། ཁོ་ཕིར་ཐུག་མ་རེད་གེས་ཀི་ཡིན་ན་འདི་ཧའུ་མེད་ད་ཡང་། ཡ་ཡོད་ཡོད་ལ་བྱིའུ་ད་ད་ད། ནི་ཁོ་ཚོ་བཀག་ཤག་ད་ད་དེའི་སྤོ་རུ་ལ་ཕིར་ཡ་རེད་ཤི་ར་གཞན་ད་ཕིར་ས་མི་འདུག་ད་ད་ཤོག་པ་འདྲ་ཞུ་ཡུ་ག་ཆི། ཁོ་ཕིར་ཤིང་གོ་མ་རེད་ད་དེ་ཚོ། ཕིར་གི་འདུག this is. ནས་ཆུ་སྲིན་ཁ་ལ་སོ། ཆོབ་ཏུ་དེ་ཚོ་རིང་ང་ཞིག་དེ་ཚོ་ནི། ཨ་དེ་ད་དེ་ལ་ཆུ་སྲིན་གཉིས་གསུམ་སུ་དུ། ད། དེ་ལ་ཆུ་སྲིན་འདུག་ཨ་གེ་དེ་ལ་ཆུ་སྲིན་འདུག་དེ་ཆུ་སྲིན་སོ་ནའུ་དེ་རེད་དེ། སོ་ནའུ་ལ་བར་ད་ཆོབ་ཏུ་རིང་པོ་དེ་ཀྲབ་ཀྲ་དེ། འདི་ཞིག་འདི་ནས་མ་ཚང་མ་ཐོན་འགྲོ་ཡ་རེད་ཤག་ཨ་འདི་ནས་མ་འདི་འདུག་ར་དེ་ལ་ཧི་པོ་འདུག་ཨ། ཧི་པོ་ཁོང་ཚོ་གཟུགས་པོ་ཆེ་ལ་ད། དེ་ཞུ་ཟེར་རེད་འདུག་རྒྱག་པ་པོ་འདུག་ཆེ་ལ་དེ་ཚོ་ནི། ཁ་འདི་ཞིག་ན། གཟུགས་པོ་ལ་པ་མིག་ཆུང་ངོ་། ད་ང་རང་གཉིས་ནང་ལོག་འགྲོ་གི་ཡོད་ད། འཁྱམས་ཚར་ཡིན་ཚང་མ་བྱས་ཚར་ཡིན་ར། ནི་ཁྱེད་རང་ཚོ་ bus stand འགྲོ་དེ་རེད། ཨ་ནི་ bus stand འགྲོ་དེ་ཨ་ནི་ནང་ལོག་འགྲོ་ཡ་ཡིན། ནི་ད་དམིགས་བསལ་ཟེར་ནི། ད་གས་སྟོན་ཡ་ཟེར་མི་འདུག་ར། ཞུ་བི་ཌིའོ་ནང་སྟོན་གི་སྟོན་གི་བྱེད་གོ། ཚང་མ་ལ་ཨ་ནི་ལྕགས་པོ་ཆེ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཚང་མ་ལ་ཞུ་དོན་སྦྱང་གོ། ཇེ་བྷ་རད་ཇེ་ཏིབ་བད།